Time where the movie started, facing at a photo they've taken. Space tree flying through the skies and battles happen everywhere. བརྩོན་འགྲུས་ཕེ་མི་ལི་ལགས་སོ། Very nice vlog, keep going ལ་ཐུགས་རྗེ་གནང་། བརྩོན་འགྲུས་ལགས་ཐུགས་རྗེ་གནང་། ཨ་ནི་རྣམ་པ་ཚོ་དེ་བརྩོན་འགྲུས་ཕེ་མི་ལི་ལ་འདི་ག་ཅིག་འདུག་ཡུ་ཊུབ་ག་ཅིག་དེ་འདུག་ཨ་ནི་ངའི་ཅེ་ནལ་དེ་ངའི་ཟུར་ལ་བཞག་འོ་ར། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདུག་མོ་ལ་སཔ་པོཊ་སྤྲད་རོགས་གྱིས་ལབ་ཡིན་འདུག་ག་ཅིག་ན་མོ་བརྙན་ཐུང་ཡག་པོ་དེ་ནས་བཟོས་འདུག་ར། མོ་བཟོས་ནས་ཨོ་འཇུར་པོ་འགྲོ་འདུག་འདི་བཟོས་འདུག་ཆོབ་ཚ་བོ་འདི་ཡ་འདི་ཅོག་ཚ་བོ་འདི་ཅེ་ལེན་ཇི་འདི་མང་པོ་བཟོས་འདུག་ར། འོ་འདི་དཔེ་ལྟད་མོ་ཆེན་པོ་མཐོང་སོང་ར། ཨ་ནི་འོ་འདི་ཁྱེད་ཚོ་ཚང་མ་ཡ་སབ་སི་ཀ་རའིབ་བྱས་མེད་ན་ད་ལྟ་རང་མགྱོགས་པོ་མགྱོགས་པོ་པེ་ཇི་འདི་སྔོག་ར། མགྱོགས་པོ་མགྱོགས་པོ་སབ་སི་ཀ་རའིབ་ཏང་ང་བྱེད་རོགས་གྱིས་ལབ། འདི་ཟུར་ལ་བཞག་བཞག་གོ་ར། ལྷན་རྒྱས་ཚང་མ་ལ། བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ཇུ་རིན་པོ་ཆེ་ལ་དོ། ད་ཌི་ཡར་ང་རང་གཉིས་མཉམ་དུ་དོ། བི་ལོག་ད་བཟོས་ར་ར། ཡིན་ན་ཁ་སང་དེ་བི་ལོག་དེ་ཌི་ཡར་ང་མཉམ་དུ་དོ། ཨ་ནི་ཨུ་ཊི་ཕ་ལ་ད་དེ་ཚོ་འགྲོ་ཆོག་ག་ཅིག་བི་ལོག་དེ་ལ་ད་རྣམ་པ་ཚོ་གི་ག་རེ། དཔེ་མཉེས་པོ་བྱུང་གནང་ཤག་ཨ་ནི་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་དྲ་ཡ་བཀྲ་ཤིས་དང་། པད་མ་དབྱངས་སྐྱིད་རྒྱལ་ཚང་ནས། ཨ་ནི་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན་དོ། ཨ་ནི་ད་སྐད་ཆ་གཅིག་ལབ་དྲན་པ་ཞིག་ང་རང་གཉིས་དེ་ངོ་ཚ་གཅིག་པ་ཁེངས་ལས་ད་ལོ་ད་རིང་ཡོ། ཀའོ་ཀའོ། སེམས་པ་ཀའོ་ཀ་ཅང་ཐོག་ནས་རྣམ་པ་ཚོ་ལ་ཨ་ནི་བརྩེ་བ། བརྩེ་བ་དང་ལྷད་མེད་པའི་ཐོག་ནས་དོ། ཚང་མ་ལ་བརྩེ་བ་ཆ་སྙོམས་ཡོད་ལབ་ཡིན་དོ། སྟོབས་ཤོར་ད། འདི་དོ་མ་ག་ཨེ་འདི་ད་གར་པོ་ལའོ་མ། ཨོ་ཡ། ཨ་ནི་ད་ག་རང་ང་གཉིས་ལ་ཨ་ནི་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གྱིས་ལབ་ནི་ལབ་ཡིན་ར། ད་ད་ལྟ་བར་དུ་ཡ་ཏིས་ད་མི་ལྟ་མཁན་བརྙན་ཐུང་ལྟ་མཁན་དེ་མང་རུ་འགྲོ་གི་འདུག་ར། ཡ་ཁ་ཅིག་ན་ན་ངས་ཌི་ཡར་སླེབས་ར་འོང་དེ་ཡིན་སར་ཕལ་ཆེར་ཡ་ཨ་ནི་མི་མང་ཚོ་ཚོ་ཚང་མ་ད་ང་ལ་ང་དང་ཌི་ཡར་གཉིས་ལ་དཔེ་དགའ་བོ་བྱུང་གི་གནང་གི་འདུག་ར། ཨ་ནི་ཐུགས་རྗེ་ཆེ་ལབ་ནི་ཞུ་ཡ་ཡིན། མི་མང་ཆེ་གིས་ད་ང་རང་གཉིས་ལ་ཨེ་འདི་ལབ་ཀྱི་འདུག་ཁ་ར་ས། ད་བོད་སྐད་གཙང་མ་ཡག་པོ་བྱས་ནས་རྒྱག་རོགས་བྱེད་ད་ལབ་ནས་སྐྱོན་རོགས་བྱེད་ད་ལབ་ནས་ཨ་ནི་མང་པོ་གསུང་གི་འདུག་ར། ཨ་ནི་ང་རང་གཉིས་ད་ལྟ་ག་ལ་བར་ད། བོད་སྐད་ད་གང་ཐུབ་ཐུབ་ཡག་པོ་རྒྱག་གི་ཡོད་ར་ཡ། ཡིན་ནའི་ད་བོད་སྐད་རྦད་ཁོ་ར་གཙང་མ་མ་ཐེབས་ཡོད་ན་ཨ་ནི་ཚང་མ་ལོ་ལ་དགོངས་འགལ་མེད་ཡ་ཞུ་ལན་ཞུ་ཡ་ཡིན། ཨ་ནི་དེ་ཞེ་ས་ནི་ཏན་ཏན་ཡག་པོ་མེད་ར། ཨ་ནི་ཌི་ཡར་ཅིག་ལ་ད་ལ་ཡིན་ན། ཨ་ནི་ད་ན་དེ་ངའི་ཌི་ཡར་ལ་བ་ནོ་ར། ཨ་ནི་ངའི་སྙིང་སྡུག་ཌི་ཡར་ལ་ན་སྙིང་སྡུག་ལ་ན་ར། ད་དེ་ན་ལ་ཁ་ཤས་ཀྱི་ད་སྙིང་སྡུག་ལ་རོ་ཅིག་ལ་དོ་ཡ། ངའི་སྙིང་སྡུག་ད་ཅན་ཆེ་དུ་བསམ་མར། ཨ་ནི་འགྱུར་བ་བཏང་འདུག་བསམ་མ་རེད། ད་ང་གཉིས་སྐད་ཅིག་དོ་བོད་སྐད་གཙང་མ་རྒྱག་ཡ་གི་ང་གཉིས་ཐབས་ཤེས་བྱེད་ཀྱི་ཡོད་ར། ཡིན་ན་ཁ་ཅིག་ལ་ན་མོ་རང་སྔོན་མ་དམག་མི་བདེ་འཇོག་རེད། ང་དམག་མི་རེད་དོ། ཨ་ནི་ཁ་ཅིག་ལ་ན་ང་ཚོ་ཕ་གི་ལ་དོ། ཡི་གེ་བསླབ་ཡ་དང་ནམ་རྒྱུན་གྱི་འགྲོ་སྟངས་ཀྱི་སྐད་ཅིག་དོ་ཚང་མ་ང་ཚོ་དེ་རྒྱ་གར་སྐད་རྒྱག་དེ་དེ་ཙམ་པ་ལ་ཨ་ནི་ང་ཚོ་ད་རང་བཞིན་མེད་པར་བོད་སྐད་ལ་དོ་ཏིས་འཐུས་ཤོར་ཤོར་འགྲོ་གི་འདུག་དོ། འཐུས་ཤོར་མ་བཏང་བ་བསམ་ན་ར་འཐུས་ཤོར་ཤོར་འགྲོ་གི་འདུག་སོ་སོ་སྐད་གཙང་མ་ཤེས་ཀྱི་ཡོད་འཇོག་དེ་དྲན་པ་བརྗེད་འགྲོ་གི་འདུག་དྲང་པོ་བཤད་ན་དོ། ད་སྐད་ཆ་འོན་ཏེ་ཅི་ནས་ཚང་མ་ལ་དགོངས་དག་ལབ་ཡིན་དོ། ད་སྐད་ཆ་ཨེ་དེ་མང་པོ་བཤད་ན་ཡ་ཡ་ཡང་ང་ཚོ་ཏིས་བརྙན་ཐུང་དེ་ཏིས་རིང་པོ་ཆགས་ས་རེད་ཡ། འོན་ཏེ་གི་བྱས་ཙང་ད་སྐད་ཆ་མང་པོ་མེད་ཡ་ཐོག་ནས་ད་ང་ནི་འགྲེལ་བཤད་རྒྱག་བཞག་འོ་ར། རེད། གཞན་པ་རོ་ད་ལ་དམིགས་བསལ་འགྲོ་མེད་ར། ཨ་ནི་ད་དུས་ཁྱོད་ཚོ་ཚང་མ་གིས་ང་ཚོ་གཉིས་ལ་ཡ་ད་དུས་བརྙན་ཐུང་འདི་ལ་སྣང་བ་འགྲོ་ན་ཡ་ཡིན་གཅིག་མིན་གཅིག་ལའིཀ་དེ་དྲན་པ་མ་བརྗེད་རོགས་བྱེད་ལ་ཡ་ར། ལའིཀ་དང་ཨ་ནི་ཀ་མེན། ཨ་ནི་ཤེར་ད་བྱེད་མར་ང་ཧ་གོ་ར། ཤེར་ད་མ་བྱེད་ན་མ་བྱེད་ར། སབ་སི་ཀ་རའིབ་ད་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལོ། ཀུ་ཆུ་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 དྲན་པ་མ་བརྗེད་རོགས། སབ་སི་ཀ་རའིབ་བྱེད་གང་གོ་ཅོ་མར་ར། ཤི་ནོ་སྒོར་མོ་གཅིག་ནི་སྟེར་འོ་མར་གང་གོ་ཅོ་མར་ང་དེ་བོད་པ་གཅིག་པ་ཡིན་བསམ་དེ་སབ་སི་ཀ་རའིབ་སྟེར་ཤག་བ་དེ་དེ་ར་ནི་ཁྱོད་རང་མྱང་རེ་ལེ། འཇུ་ལ་ཡ་བརྙན་ཐུང་འཇོག་ཚོ་ནི་ལུ་ར་ཧང་སང་གི་ར་ལེ་ཚང་མ། ལགས་སོ། ཨ་ནི་ད་དུས་ཚོད་མ་འགོར་དོན་ར་ང་ཚོ་གི་དྲི་བ་དེ་འགོ་བཙུགས་ཡ་ཡིན་ད། ད་དང་པོ་དེ་ག་རེ་ཞིག་ལབ་ན་ཡོད་ཡ། ཨ་ནི་ལ་ཞང་རེ་གཉིས་ཡོད་གཞས་མཉམ་དུ་བཏང་ད་ལ་ཞིག་ད་གཞས་རོ་མན་ཊིག་ག་ཞིག་ལགས་སོ། འདི་ད་འོ་ནི་ཡ་འོ་ནི་སུ་ཞིག་ལབ་དགོས་ཡ། ད་ལབ་ཡ་ར་ངས་ག་ལེ་ག་ལེ་ཨ་མ་ཧ་ལས་འཁྲུག་པ་ས་ཞིག་འདི་མིང་ལ་དང་པོ་དྲི་བ་ལབ་ཅིག་ཨ་ཞི་ནི་མིང་ལབ་ཡ་ར་འདི་གི་ལ་ཤ་ལ་ནི་ཨ་ཡོ་ཀྱ་ཡ། ཨ་ནི་ཡ་མིང་སུ་ཞིག་ལབ་པ་བསྟན་འཛིན་དབང་འདུས་ཀྱི་ལ་ཞུ་ཡ། ད་ང་རང་གཉིས་མགྱོགས་པོ་བཏང་ཡ་ད་ལོ་གཞས་བཏང་ཡ་བྱས་འཁྲབ་ཡ་བྱས་ང་ཁོ་ཡ་གཉིས་ཡ་ཕར་ཚུར་ཏིས་ཆོབ་གང་ལ་ཅིག་བཟོས་ཡ་ད་བི་ཌི་ཡོ་ཡ། ཨ་གཉིས་པ་དེ་ག་རེ་ཞིག་ལབ་ན་ག་ག་གི་ལ་ཞིག་དང་ཤོས་ཡ་མིང་ལབ་ན་བ་ཟ་སར་ད། ག་ག་གི་ལ་ཞིག་ར་མིང་ལབ་ན་ཧ་གོ་ར་སོ་སོ། ད་ཡིན་པ་ཆེ་ཞིག་ད་ད་ག་ག་གི་ག་ལ་ཞིག་ལབ་ན་ཡ་ཡ་ཨ་ནི་ཞིག་དེ། ག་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 ལ་ཞིག་ག་ག་ཨེ་ལ་ཞིག་ར་ཡ་འོ། ཨེ་ལ་ཞིག་ར་ཡ། སྤུ་གུ་ག་ཅི་ཡོད་ཡ། པི་ལན་ག་དུས་ཡོད་ལ་ཞིག་སྤུ་གུ་གི་པི་ལན་དོ་དངོས་གནས་བྱས་ན་དོ་དེ་སྔོན་ནས་པི་ལན་ནིང་ཡོད་ར། ཡིན་ན་དེ་ན་ང་རང་གཉིས་ཀྱི་དོ་གནས་སྐབས་དེ་ན་སྐབས་སུ་བབ་པའི་ལས་ཀ་ག་རེ་འདུག་ ཁང་པ་ཅིག་ལས་ཀ་ཅིག་འགྲོ་བསྡད་ཡོད་རེད་དོ། འོ་འདི་ཁང་པ་དེ་ལེགས་གྲུབ་མ་བྱུང་བར་དུ་ར་ཨ་ནི་སྤུ་གུ་འདྲ་བོ་དེ་བྱས་པ་ཡིན་ན་ར་ང་ད་དམག་མི་ལ་འགྲོ་བཞག་གི་རེད། འདིར་བསྡད་ཀྱི་མ་རེད་དོ། ཨ་ནི་མོ་གཅིག་པུ་ཅིག་དེ་ལྷག་དུས་ཙམ་པ་ལ་མོ་ལ་དཀའ་ངལ་འཕྲད་ཉེན་ཁ་འདུག་བསམ་དོ། ཁ་ཅིག་ནི་ཁང་པ་སྒང་ལ་གཅིག་དོ་སྣང་སྤྲད་དགོས་རེད། ཡང་སྤུ་གུ་ལ་དོ་སྣང་སྤྲད་དགོས་ར། དོ་སྣང་གཉིས་གཉིས་སྤྲད་དུས་སེམས་པ་ལ་སེམས་ཁྲལ་མང་པོ་སླེབས་ནས་ར། ཡང་སྤུ་གུ་ག་འདྲ་ཆགས་ཀྱི་ཡོད་མེད་ཧ་གོ་མི་འདུག་ཐེ་ཚོམ་ཟ་ཡ་དེ་འདྲ་རེད་ཤག་དོ། འོ་འདི་གི་ནི་མགྱོགས་པོ་ཡིན་ལབ་ཡིན་དོ། མགྱོགས་པོ་ད་ཡིན་ཏེ། ཡང་མི་སེམས་པ་ཁ་ཤས་བསམ་ཡོད་ཀྱི་རེད། ཡང་མོ་གཅིག་པོ་འབའ་ཞིག་མེད་ལ་མོ་ཁོ་ལ་དང་ནོར་ཧ་ཡ་གཅིག་པོ་མ་ལ་ནང་མི་ཡོད་ད། ཡང་ནང་མི་ཡང་ལས་ཀ་མང་པོ་ར། ང་ཚོ་ད་ལྟ་གནས་སྐབས་རིང་ག་ལས་ཀ་མང་པོ་ཡོད་ད། མཇུག་གི་ལོ་དེ་རེད་ད། དེ་བྱས་རེད་ལ་ནི་བྱས། ཨ་ནི་ཡ་གཉིས་པ་དེ་ག་རེ་ཞིག་ལབ་ན་ཡ་ཨ་ནི་ལ་ཞིག་ཁང་པ་ལ་ཨ་ནི་འགྲོ་སོང་ག་ཚོད་འགྲོ་ཤག་ལ་ཞིག་ད་ཁང་པ་འགྲོ་སོང་ལས་དེ་ད་ད་ལྟ་མི་མང་ལ་ལས་ཀྱི་སྐད་ཆ་འདི་མར་ཞིག་ར་ཡ་འདི་ཡ་ཁྱོད་རང་ད་ལྟ་ལ་ངན་འདི་ག་ག་གི་རེད་ཞིག་ར། ཨ་ནི་ང་ལ་སའིཌ་ལ་ཨ་ནི་མེ་སེ་ཇི་བཏང་ན་འགྲིག་གོ་ར། རེད། ཨིན་སི་ཊ་གྷ་རམ་ནས། ཨ་ནི་གསུམ་པ་དེ་ཡེ་ཤེས་རྡོ་རྗེ། ཡེ་ཤེས་རྡོ་རྗེ་ག་ལ་ཞིག་ལབ་ན་ཡ་ཨ་ནི་ལ་ཞིག་སྟེ། བི་ཌིའོ་10་དེ་སྒུག་གི་ཡོད་སྒུག་གི་ཡོད་ད་ལ་ཞིག་ད། ལགས་སོ། ཨ་ནི་གང་བྱུང་བྱུང་གང་མང་མང་བསྟན་ཐུབ་ཡག་ང་གཉིས་ཐབས་ཤེས་བྱེད་ཀྱི་ཡོད་ར། ད་ལྟ་དུས་ཚོད་འདི་ལ་དོ་ང་གཉིས་ཉི་མ་གཉིས་ཡ་ཉི་མ་གསུམ་ནང་ལོགས་དོ་བརྙན་ཐུང་གཅིག་བླུག་ཐུབ་ཡག་གི་ང་གཉིས་ཐབས་ཤེས་བྱེད་ཀྱི་ཡོད་ལབ་ཡིན་དོ། ཨ་མཉམ་དུ་ཡ་རྨོ་མོ་ལ་བཀྲ་ཤིས་བདེ་ལེགས་ཡིན་གཅིག་མིན་གཅིག་ལ་ལ་ཞིག་ད་ལོ་ལོ་ངས་ཚོ་རྨོ་མོ་ལ་བཀྲ་ཤིས་བདེ་ལེགས་ཟེར། རྨོ་མོ་ལ་དགའ་བོ་བྱེད་མཁན་མང་པོ་འདུག་ད་དངོས་གནས་ཁོ་ར། ཨ་ནི་སེམས་ཤར་གླིང་ལ་ཞིག་ཏུ་ར་10་ལ། Very happy to see you both together. ཀོ་ཤན་ལ་ཞིག་ར། ཀོ་ཤན་ག་རེ་ཞིག་ན་ཡང་འདིར་ཞིག་དེ་ག་རང་རེད་ཞིག་བི་བི་ག་དུས་བཟོས་ཡིན་ལ། བི་བི་ག་དུས་བཟོས་ཡིན་ལ་ངས་མང་པོ་འདུག་ར། ཨ་ནི་ཚང་མ་ལ་ཨན་སར་གཅིག་པ་ཞིག་ག་མེད་ལ་ཞིག་བི་བི་ད་ད་ལ་ས་ས་འོ་འདི་རེད། ཨ་ནི་One Dream གི་ག་ལ་ཤ། Good to see you both together. God bless you. Make vlog. ཨ་ལ་ཨ་ལ་ཤ་ར་ཡ། ཨ་ནི་རྨོ་མོ་མཉམ་དུ་ཡ་པྲེང་བི་ཌིའོ་བཟོ་རོགས་བྱེད་ད་ལ་ཤ། ད་གལ་སྲིད་འདི་ངེད་ལ་ངས་རྨོ་མོ་མཉམ་དུ་ཡ་པྲེང་བི་ཌིའོ་བཟོས་ར་ཡ། ཡིན་ནའི་ཡ་ཁ་ལོ་བར་ད་སག་སེས་ཆ་མི་གི་རོ་ཅིག་འདུག་ར། ཨ་ནི་ཁ་ཅིག་ལ་ན་གཅིག་ད་དོ་ང་ཚོ་རྨོ་མོ་མཉམ་དུ་བཟོ་ཡ་གི་ཏིས་དང་དངངས་སྐྲག་འདྲ་བོ་སྐྱེ་གི་འདུག་ར། ཁ་ཅིག་ལ་ན་ཁ་ཤས་པྲེང་དེ་ནས་བཟོས་དེ་འདྲ་ཅིག་ར་རྨོ་མོ་ཡང་སེམས་ཁྲལ་བྱེད་ཆོག་ཆོག་དེ་རེད་སྙིང་རྗེ་དོ། འདི་གི་ཨེ་འདྲ་འདྲ་བོ་གཅིག་སྦག་སྦག་བརྡབ་སོ་གཅིག་གཅིག་གཅིག་ཨེ་འདྲ་འདྲ་བོ་གཅིག་ལ་ཁ་བྱས་ན་ར་རྨོ་མོ་ཐོབ་དུ་ག་ལ་གཅིག་འདི་བྱེད་ཁ་བྱས་ན་ར། ཡང་འདི་ལས་དོ་ཞེད་སྣང་ཚ་ཆགས་འདུག་འོ་འདི་ཅིག་བསམ་བཏང་དགོས་ཁེལ་འདུག་ར། ཨ་ནི་བཀྲ་ཤིས་གཡང་འཛོམས་ཀྱིས་ཨེ་འདི་ལ་ཞིག་ར་ཡ། ང་རང་གཉིས་ད་རི་ལེ་ཤན་ཆ་ནས་ཡ་ད་ང་རང་གཉིས་ཡ་ཅེན་ཇི་ག་རེ་ཆགས་ཟེར་ལ་ཞིག་ད། ད་ང་རང་གཉིས་རི་ལེ་ཤན་ངང་བསྡད་ར་ད་ཁྱེད་རང་གཉིས་འགྱུར་བ་ག་རེ་འགྲོ་ཞིག་ད་ཡ་ལ་ཞིག་ཨ་ནི་དང་ཤོས་ང་ལབ་ར་ང་འགྱུར་བ་ག་རེ་འགྲོ་ཞིག་ལབ་ན་ཡ་ཡ། ང་ད་བསམ་བློ་བཏང་བཏང་དཔེ་འགྱུར་བ་འགྲོ་ཞིག་ལབ་ནི་ཤོད། སྔོན་མ་ད་ང་སྤུ་གུ་ཆུང་ཆུང་རོ་བསམ་བློ་བཏང་ན་ཅིག་ཡ་ཡ་སྤུ་གུ་ཆུང་ཆུང་རོ་ཅིག་ལོང་མེད་ཀྱི་རོ་ཆགས་ཕྱིར་ད་ད་ཡ་དངོས་གནས་ཁོ་ར་བསམ་བློ་བཏང་བཏང་དཔེ་འགྱུར་བ་འགྲོ་ཞིག་འོ་འདི་ལན། ད་ང་འདྲ་བོ་ཅིག་ལ་འགྱུར་བ་འདྲ་བོ་ག་རེ་འགྲོ་ཞིག་ལབ་ན། གཅིག་དོ་སོ་སོ་གི་ད་གཅིག་གཅིག་བར་ལ་དོ་ཨ་ནི་ཨན་ཌར་སི་ཊེན་ཌིང་ལབ་དོ་གཅིག་འདི་ཧ་གོ་ཡ་གི་དོ་ཨ་འདྲི་འདྲ་བོ་གཅིག་བྱས་ར། གཉིས་པ་དེ་ག་རེ་ཆགས་ཞིག་ལབ་ན་སོ་སོ་གི་ད་ག་ལབ་དགོས་རེད་ད། མི་ཚེ་གཅིག་ག་ནང་མི་གཅིག་ག་ཅིག་དོ་ཨ་ནི་འགན་འདྲ་བོ་དང་ད་དེ་ཤི་ནས་གཅིག་དེ་ག་ལ་བསམ་བློ་འདྲ་བོ་བཏང་སྟངས་དང་དེ་ག་ལ་ཏིས་ཁྱད་པར་འགྲོ་ཞིག་ལབ་ཡིན་དོ། ཨ་ནི་སྒྲོལ་མ་བུ་ཌི་ཡ་གི་ག་ལ་ཤ། ཨ་ནི་ཌི་ཨར་ག་ཅི་ཨ་ནི་ནང་མི་འདི་ཨ་ནི་བི་ལོག་ནང་ཅེ་མཐོང་མ་སོང་ལ་ཤ། ནང་མི་འོན་ཏེ་ཡ་བི་ལོག་ནང་མཐོང་གོ་མ་རེད་ལ་ནི་ཤོད། ཚང་མ་བོད་ལ་ཡོད་ན་ག་མཐོང་གོ་ད། Precious Lifestyle Entertainment ཨ་ལ་ཤ་ར་ཡ། ད་ང་རང་གཉིས་ག་ལ་ཤ་ལ་གོ་ཡ་སྐུ་ཅི་ཨ་ནི་ང་ཚོ་ཅི་ལུང་པ་འདི་ག་ཅི་ཡོད་ཡ། ལའིཕ་སི་ཊའིལ་ག་འདི་རེད་ལ་ཤ། ལའིཕ་སི་ཊའིལ་ཅིག་ལ་རོ་ཅི་ད་ལ་ཤ། ལའིཕ་སི་ཊའིལ་འདི་ད་འདི་བ་གཞིས་ཆགས་ག་ཅིག་འདྲ་བོ་ཆ་བཞག་ན་ར་ག་འདྲ་ཞིག་ལབ་ན་ད་སྤོམ་སའིཌ་ཡོད་མཁན་དེ་ཚོ་དོ་ད་གང་ཚ་སྤོམ་སའིཌ་གི་ལས་ཀ་བྱེད་ཡ་བྱེད་ར། ཡང་ཁ་ཤས་ཧ་གོ་མ་རེད་ད། ཞིང་ཁ་རེད་ད་ཚང་མ་མེན་ཞིང་ཁ་རེད་ད། ཞིང་ཁ་དང་ཨ་ནི་དགུན་ཁ་དགུན་ཚོང་འགྲོ་ཡ་འགྲོ་རེད་ད་འདི་གཉིས་རེད་འོང་། ད་མེན་ཞིང་ཁ་འགྲོ་རེད། ཞིང་ཁ་དང་བ་ཕྱུགས་བ་ཕྱུགས་འགྲོ་ད་འདི་འདི་ཉམས་ཡ་འདི་རེད་ར། ཨ་ནི་ངག་དབང་མཁྱེན་རབ་ཀྱི་ག་ལ་ཤ། རྣམ་པ་གཉིས་མི་ཚེ་བཟང་པོ་ཞིག་སྐྱེལ་ཐུབ་ན། ཁ་རེ། སྐྱེལ་ཐུབ་པ་གནང་རོགས་ལ་ཐུགས་རྗེ་ཆེ། བོད་སྐད་ཡག་པོ་མཁྱེན་གྱི་འདུག་ལ་ཐུགས་རྗེ་གནང་། Share us most famous tourist ཨ་ལེ་ཨ་ལེ་ཤ་ར་ད་སྐུ་ཅི་འདི་ལ་རོ་ཞིག་ད་ལེ་ཕེ་མོས་ཊུ་རི་སི་ཊི་འདི་ག་ང་ཚོ་གཞིས་ཆགས་ལ་ཨོ་བསྟན་འཛིན་སྒྲོན་གསལ་གྱི་ཡ། ང་ཚོ་གཞིས་ཆགས་ལ་ཡོད་ཊུ་རི་སི་ཊི་འདི་གང་སྐུ་ཅི་པི་ལེ་སི་འདི་མ་རེད་ཡོད་ཡ། ད་འདི་ད་ག་བིའུ་རུ་ད་ག་ལེ་ན་ལེ་རེད་མ་ཤི་ཤི་ད་འདི་ཡོད་མ་རེད་ལ་ཤོད། ད་མེན་ག་རེ་ལབ་ན་ང་ཚོ་ཅི་སའུ་ཐི་གི་ནང་ལོགས་ལ་བེ་ལ་ཀུ་པི་རོ་ཆེ་འོར་ད་བེ་ལ་ཀུ་པི་བེ་ལ་ཀུ་པི་འདི་ཚོ་ད་འདི་འདི་དོ་ཡ། ཊེམ་པལ་རོ་ད་འདི་ཡོད་ར་འོང་འདི་དགོན་པ་ཁག་དང་མང་པོ་ཅིག་ཡོད་ར། འདི་ལོ་ད། Tibetan Sun གི་ལ། Tibet Sun གི་ག་ལ་ཞེ་ལབ་ན། ཇོ་ལགས་གུང་སེང་སླེབས་པ་དགའ་བོ་བྱུང་ན་གུང་སེང་སྤྲོ་པོ་ཡོང་བར་སྨོན་ན། དྲི་བ་དང་པོ་ཇོ་ལགས་ཀྱིས་མཚམས་རེ་ལག་བརྡ་ཤོར་གྱིས་དམའ་ས་ནས་བརྙན་ཐུང་བཟོ་སྐབས་བུ་མོ་པད་མ་དབྱངས་ཅན་ནི་ཟེར་བརྙན་ཐུང་དེ་ལྟ་སྐབས་ཚོར་བ་ག་འདྲ་སླེབས་ཀྱི་འདུག་ཟེར། དཔེར་ན་བརྙན་ཐུང་མཐོང་སྐབས་ལ་ཞེ་ར་ནས་ཁོ་རང་དྲན་ནས་མིག་ཆུ་ཤོར་མྱོང་ཡོད་པས་ལ་ཞེ་ད་དེ་ཁྱེད་རང་དྲི་བ་རེད། ད་ཁོ་ཡ་བརྙན་ཐུང་འདི་བླུགས་དོ་ཡ། ད་ལ་དྭགས་ནས་ས་ལ་དྭགས་ནས་བླུགས་གོ་ར། ད་ང་ད་དུས་སྐབས་སུ་ང་ཡ་འདི་མིག་ཆུ་འདི་ཅེ་ཤོར་མྱོང་མེད་ལབ་ནས་ཞུ་ཡ་ཡོད། ཤོར་མྱོང་མེད། ཡིན་ནའི་སེམས་པ་ད་སྐྱོ་བོ་འདུག་ར། ཡིན་ནའི་ཡང་མིག་ཆུ་འདི་ཤོར་མྱོང་མེད་ལབ་ནས་ཞུ་ཡ། ཤོར་མྱོང་མེད་ན་ཡང་ཤོར་མྱོང་ཡོད་ལབ་ན་ཡང་མ་འགྲིག་ར། ཤོར་མྱོང་མེད་ལབ་ནས་ཞུ་ཡ་ཡིན། ཡ་ད་དེ་རྗེས་ལ་ཨ་ནི་དྲི་བ་དེ་ང་རང་རེད་ཞུ་དོ། དྲི་བ་གཉིས་པ་ལ་ཞུ་དོ། ཇོ་ལགས་ནི་ནམ་རྒྱུན་དུ་དམག་ས་ནས་ཟེར་ལས་ཀ་གཙོ་བོ་གང་རེད་ལ། ད་ལས་ཀ་དེ་དམིགས་བསལ་གྱི་ལབ་མི་དགོས་པ་བྱེད་ར། ནི་དཔེར་ན་ད་ཉེན་ཁ་ཡོད་ས་འདྲ་འགྲོ་གི་རེད་པས་ལབ་ཤག་ད་ཉེན་ཁ་ཡོད་ས་ལ་འགྲོ་དགོས་རེད། ཨ་ནི་རྣམ་པ་ཚོ་ལ་ངས་ད་ན་ཌི་སི་ཀི་རིབ་ཤན་ལ་ངས་འདི་ག་ཅིག་ལིང་བཞག་བཞག་ངས་ཡ་ཅིག་བརྙན་ཐུང་འདི་ར་གཉིས་བླུགས་བཞག་ཡོད་དོ། འདི་ངས་རྣམ་པ་ཚོ་ལ་ངས་ཕུལ་ཆོག་པ་བྱེད་ལབ་ཡིན་དོ། As a wife of army ལབ་ཤག་ལབ་ཤག་ད་གལ་སྲིད་ཁྱོད་རང་ང་ཅིག་ཡ་ད་སྐྱེ་དམན་ཡ་ང་དམག་མི་ར་ད་ང་དམག་མི་ར་ཡ་འོ་འདི་ད་ཁྱོད་ཕིལ་ག་བྱེད་ཀྱི་འདུག་ལབ་ཤག་ད་དམག་མི་བུ་མོ་ཕིལ་ག་བྱེད་ཀྱི་འདུག་ལབ་པ་རེད་ད། ང་ཕིལ་ལབ་ན་ག་ལབ་ན་པྲའུ་ཌི་ལི་འདུག་ར། ག་རེ་ཟེར་ན་ག་རེ་ཡིན་ན་བྱེད་ཐུབ་རེད། སོ་སོ་གི་དཀའ་ངལ་ཅིག་ར་འོ་འདི་ལ་གདོང་ལེན་བྱེད་ཐུབ་རེད་ལབ་འདི་ང་ཡིད་ཆེས་ཡོད། ད་དེ་རྗེས་ལ་བསྟན་འཛིན་སྒྲོན་གསལ་རང་འཇགས་ལབ་ཤག་དོ། ལབ་ཤག་ར་ཕེ་མ་སི་ད་ང་ཚོ་ང་ཅིག་འདི་གཞིས་ཆགས་ཁ་ཅིག་རྔན་པ་ཡོད་ར། རྔན་པ་ཕེ་མ་སི་ག་རེ་ག་རེ་རེད་ལབ་ཤག་ར་ཡ། ཨ་ནི། ནས་ད་ཅིབ་སི་རེད་ཡ། ཨ་ནི་གོང་ག་ཚོད་རེད། ད་ང་ཚོ་ཅིབ་སི་དང་བེར་ཡིན་འདི་ར། ཅིབ་སི་པེ་ཀེ་ཊི་ལ་སྒོར་མོ་80་ཡིན་འདི་རེད་ཤག་ཨ་ནི་བེར་ལ་ཨ་ནི། མར་ཅིབ་སི་དང་འདི་པེ་ཀེ་ཊི་གཅིག་ལ་སྒོར་མོ་80་བྱས་ར། ནང་ལོགས་ལ་ད་པེ་ཀེ་ཊི་ཆུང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 ་རྐང་10་ཡོད་དོ། ཨ་ནི་བེར་ཡིན་འདི་རེད། བེར་ཡིན་འདི་པེ་ཀེ་ཊི་གཅིག་ལ་སྒོར་མོ་10་རེད། ནང་ལོགས་རྐང་10་གཅིག་ལ་སྒོར་མོ་གཅིག་གཅིག་ཨ་འདི་རེད། འདི་རང་རེད་ལབ་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་ཚེ་རིང་མཚོ་མོ། Nice to see you together. When is planning baby? ཨོ་དེ་རང་རེད། ཨ་ནི་ང་བེ་བི་ག་ཅི་ལ་ཚ་ཡིན་ར། ཨ་ནི། Please make video of what you to get most problem in true love story. ཨ་ལེ་འདི་ངས་ལ་ཨེ་ལ་ར་ལབ་སི་ཊོ་རི་དང་པོ་དེ་ལ་ཨེ་ལ་ལབ་སི་ཊོ་རི་གཉིས་པ་དེ་ལ་ཨེ་ངས་དཀའ་ངལ་ག་རེ་ག་རེ་བྱུང་ཨེ་ངས་ཀྱི་ལ་གོ་ལ་ནི་ཞུས་ར། འོ་འདི་གི་ད་ང་ལ་ཨེ་འདི་དྲི་བ་བསྐུར་ཤི་ར། ད་འདི་ཨེ་ནི་རྒྱུ་ལ་ཡིན་ད་རོ། ཡང་འདི་ལ་ག་བྱས་ན་ཡང་ཧའོ་ཡ་ཡང་རིང་པོ་ཡོད་ཆ་ཡི་དོ་ཡང་ཡག་པོ་མི་འདུག Where is this settlement located? This settlement ད་འདི་རེད། Located Karnataka རེད་ད་state. South མ་རེད། India ཨ་ནི་ཀར་ན་ཊ་ཀ་ནང་ལོགས་རེད། Nearby Bangalore. སྦེང་ལོར་ལ་ན་འགྲོ། མའི་སོར་ལ་ན་འགྲོ། མའི་སོར་ད་ཚོ་འགྲམ་འགྲམ་ཡོད་རུང་སོ། ཨེ་ལ་ཤི་ར་ཡ། And do vlog on day in my life with dear ལ་ཤི་ད་རེ་ནི། Day in my life མིང་ཚུ་ལ་ད། འདི་ཆི་ཤ་ལ་ཤི། འདི་རེད་ཤག་བསྟན་འཛིན། བསྟན་འཛིན་རེད་ཤག་ཨེན་སིང་གེ་ལ་དྲིས་ཤག My question, what is thing essential in your life ལ་ཤག་ཁོ་ཡི་དེ་ཨེན་སིང་གེ་གི་ཁ་ལ་ཤག་ཟེར། ད་མི་ཚེ་ནང་ལ་ཁྱོད་རང་ད་ག་རེ་འགྲོ་དགོས། ག་རེ་འགྲོ་དགོས་ཡིན་ལན་པས། དྲང་པོ་བཤད་ན། ག་རེ་ཡིན་ན་འགྲིག་ས་བསམ་གི་ད། གལ་སྲིད་དོ། སེམས་པ་ནང་ཁ་དྲན་གི་ད། བརྩེ་བ་ལྷད་མེད། ཁྱོད་བརྩེ་བ་ལྷད་མེད་ཡོད་ན་འགྲིག་ས་འདུག་རེད། ད་ང་བརྩེ་བ་བརྩེ་བ་ལས་ད་ཁ་ཁྲ་ཤི་ད་ཤི་ང་ག་རེ་ཡོད་ན་འགྲིག་ས་རེད་ལབ་བ། རྗེས་མ་མ་འོངས་པ་མ་འོངས་པ་ཡོད་ར། ད་ང་ཚོ་སྤུ་གུ་རུ་སྐྱེས་ར་སྤུ་གུ་ཚོ་སློབ་སྦྱོང་ཡག་པོ་བྱུང་ན་རོ་བསམ་གི་འདུག་ཡ་སེམས་པ་ནང་། སྤུ་གུ་གིས་སོ་སོ་མ་འོངས་པ་ཕ་མ་ལ་ལྟ་རྟོག་བྱེད་མཁན་ཅིག་བྱུང་ན་འགྲིག་གི་རེད་ད། ཨན་པད་མ་ཚེ་རིང་། Nice to see you. Done vlog. ཨ་ལེ་ཨན་ལ་ཤ་པད་མ་ཚེ་རིང་ཁ་ལ་ཤ་ང་ཚོ་བ་ཅི་འདི་ཁ་རེ། Good news ཅིག་ར་ཤ་ལ་ས་ཁ་ལ་བློག་10་བཟོས་ལ་ར། ཨན་སྐུ་ཅི་ལ་ཤ་ཇེ་ཝི་ལེ་ཤ་ག་ཅི་ཡོ་ཡ་བློག་ཅིག་བཟོས་ཏེ་རོ་ཤི་ད་ལ་ཤ། ཨ་ནི་ཁོ་དྲན་གི་འདུག་རོ་ལ་ཤ། ཡ་ཡ་ཐུགས་རྗེ་གནང་ར། དང་པོ་དེ་ལ་དོ་ཨ་ནི་ཇེ་ཝི་ལེ་བརྙན་ཐུང་བཟོ་འོ་ར་རྣམ་པ་ཚོ་ལས་ལས་ཤི་དོ་དེ་སྔོན་སྔོན་མ་དེ་སུ་རེ་གཅིག་ལས་ཤི་དོ། འདི་སྟོན་མེད་ད་ལོ་ཝི་ལེཇ་གང་ཚ་རོ་སྟོན་མེད། སྔོན་མ་སྟོན་ཡོད་ར། ཧོང་ནི་འོ་ར་དེ་ཝལ་སྟོན་ཡོད་ར། ཁྱོད་རང་ཚོ་ཟིན་ན་ཟིན་ར་སྟོན་སྟོན་ཡོད་རེད། ཡིན་ནའི་ཇེ་ཝི་ལེཇ་དེ་ག་དུས་སྟོན་ལགས་པས། ང་རྗེས་ལ་ཏིས་འགྲོ་ཅིག་ཡོ། ད་ཇེ་ཝི་ལེཇ་གཅིག་འགྲོ་ཡོད་དོ། ཨོ་འདི་གི་ཇེ་ཝི་ལེཇ་ཏིས་ཅིག་སྐོར་ར་རྒྱག་ནས་བཟོས་ཡིན་ར། ཨོ་འདི་རོ་ཕྱིན་ན་བ་ཤི། Wish you all best of upcoming video. Make a prank video ལ་ཤི། ཨོ་ས་ཐབ་ཏོག་ཆོས་གྲགས་ལ་ཤི་དུ་ར། ཨ་ནི་འོ་འདི་གི་པྲེང་བི་ཌིའོ་རོ་བཟོས་ད་ལ་ཤི། ད་ཨབ་ཀ་མིང་པྲེང་བི་ཌིའོ་བཟོས་ཀྱི་ཐབས་ཤེས་བྱེད་དགོས་ལ་ནི་ཞུ་ཡིན། དེ་འདི་ཚེ་དཔག་དྲི་བ། ད་ཆ་བ་སིབ་སིབ་མི་ཚེ་ནང་གལ་ཆེ་ཤོས་ལ་ཤི་ར། ཡིན་ཁ་རེ། བསྟན་འཛིན་ཚེ་དཔག་དྲི་བ་ལ་མི་ཚེ་ནང་གལ་ཆེ་ཤོས་ནི་ཤེས་ཡོན་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པས་ལ་ཤ། བྱེད་ཀྱི་ཡོད། ཡིན་ད་ཡིན་ལ་ཡིན་དོ། ཡ། Nice girl, how many age gap ལ་ཤ། ང་གཉིས་ཨེཇ་གེབ་ག་ཚོད་རེད་ལ་ཤ། ལོ་10་ཏག་ཏག་གེབ་ཡོད་དོ་ང་གཉིས། ཨ་ནི། Nice to see you བཀྲ་ཤིས after long time ལ་ཤ། Myself ཆོས་སྐལ་བཟང་ལ་ཤ། ཨ་ལེ་take care. ཨོ་ཆོས་སྐལ་བཟང་བཀྲ་ཤིས་བདེ་ལེགས། How start love story ལ་ཤ། ལབ་སི་ཊོ་རི་འདི་བར་ཌི་སི་ཀི་རིབ་ཤན་འདི་ང་ཚོ་ཌི་སི་ཀི་རིབ་ཤན་ལ་བཞག་བཞག་འོ་ར། འདི་རྣམ་པ་ཚོ་གཟིགས་རོགས་ཅིག་ལབ་ཡིན་འགྲོ། ཁྱེད་གཉིས་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ལ་ཤ། བརྙན་ཚང་མ་ལྟ་ཡོད་ལ་རེད། དཔེ་ཡག་པོ་འདུག་ལ་ཤ། དྲི་བ་ལ་ཤ། ད་དྲི་བ་ཞིག་འདུག་ར། པད་མ་དབྱངས་སྐྱིད་དམག་མི་ནང་འགྲོ་རབས་དང་ས་དེའི་སྐབས་ཀྱི་བརྙན་དང་པར་ཡོད་ན་དྲ་ཐོག་ལ་འཇོག་རོགས། ངའི་བོད་པའི་བུ་མོ་དམག་མི་ཚོ་ལ་ལམ་རྒྱུས་ཤེས་འདོད་འདུག་ལ། ད་འདི་ང་ཚོ་ག་ལ་ན་ང་ཚོ་དམག་མིའི་དུག་ལོག་གྱོན་ནས་ཨེ་འདྲས་ཀྱི་ང་ཚོ་བརྙན་ཐུང་ནང་ལས་སླ་པོ་བཀྲམ་ཆོག་གི་མ་རེད་དོ། འོང་དེ་ཚོ་དང་ཨ་ནི་པར་དང་དེ་འདྲས་ཀྱི་ང་ཚོ་བཀྲམ་ཡས་ཀྱི་ཏིས་ཤིག་འདི་ཡོད་རེད། ད་ག་ལོ་དམ་དྲག་ཡོད་རེད། བཀྲམ་ཆོག་གི་མ་རེད། གལ་སྲིད་འདི་ཞྭ་ཁ་ཕྱིན་ན་ཡོད་ང་སྐད་བཏང་དོ་སྐོར་ཤའོ་ཡ། མང་ལ་སྐད་བཏང་ར་ཁྱོད་སྐད་བཏང་དོ་སྐོར་ཉང་ཡ་ཞུ་ཡ། སོ་རི་ལོ་དགོངས་དག་ལ་ཞུ། སྤེན་པ་ཚེ་རིང་གིས་དེ་ང་རང་ལ་ཞག་རེ་གཉིས་ཆང་ས་རྒྱག་ས་རེད་ས་སྤུ་གུ་ ད་བཟོས་འགྲོ་ལབ་ཡ་ཅིག་ཡོད། འོ་འདི་འདི་ལ། གང་བྱུང་བྱུང་ཡིན་ད་ལོ། བྲེལ་བ་མ་བྱེད་ད་ཀུ་ཅི་ཀུ་ཅི་བྲེལ་བ་མ་བྱེད་ད་ད་དེ་ས་ད་ཤི་ཡ་ད་ལོ་ཆུང་ཆུང་འདུག་བ་ཡི་དེ་སྐུ་ད། དེ་ཆར་པ་སིབ་སིབ་རྒྱག་གི་ད་སྐྱིད་པོ་དཔེ་འདུག་དེ། ཨ་ཕ་ལགས་ག་དུས་ཡིན་ན་མགོ་ལ་མགོ་ལ་ཞྭ་མོ་ག་ཅིན་གྱོན་དགོས་ཧ་གོ་ཡ། མགོ་ལ་ཞྭ་མོ། གཞིས་ཆགས་གནམ་གཤིས་ཚ་དྲགས་ནས་རེད་ད་ལོ། གཞིས་ཆགས་གནམ་གཤིས་ཚ་དྲགས་ནས་ད་ང་ཚོས་ཞྭ་མོ་གྱོན་འདུག་ཡ། ང་འཇིགས་མེད་ཁྱེད་གཉིས་མཉམ་དུ་ཁ་རེ་གཞས་ཤིག་མཉམ་དུ་འཁྲབ་རོགས། ཡ་ཡ་འོ་འོ་ངག་དབང་འཇིགས་མེད་ལགས་རང་གཉིས་གཞས་མཉམ་དུ་ ཐབས་ཤེས་བྱེད་འོ་ར། ཅང་ཨེ་ད་མེད་ར། ཡིན་ནས་ངའི་ཁྲ་སྐྱོ་དེ་ཁོ་གཅིག་པ་གཅིག་ང་ཁྲ་ཡ་ཇུ་ཨ་ཏིས་ཆོབ་གང་བཟོས་ཡིན། How much 1 month and at this age you guys are trying ཡོད་ལ་ཤ་འདི་ད་ཡོད་ལ་ཤ་ཡ་འདི་མིང་གར་དོ་ད་མིང་ཐུབ་ད་ཤ། མིང་ཐུབ་ད་ཤ་ད་ཤ་ཤ། ག་ལ་ཤ་ལ་ན་ཡ་ང་རང་གཉིས་ག་དུས་བར་དུ་ད་ཟླ་བ་རྟག་པར་པེ་ཤ་བསགས་བསྡད་པས་ལ་ཤའོ་ས། ཨེ་ལ་ཤ་ད་ཡ་ད་འདི་ལ་ཁྱེད་རང་ང་ད་ལོ་འདི་འདི་ལ་ཡོད་ལ་ཤ་ད་ཡ་སྤུ་གུ་བཟོས་ལ་ཤ་ད། ད་སྤུ་གུ་བཟོས་བྱེད་ལ་མ་བྱེད་ད་ལས་ཨ་ཙི། སྤུ་གུ་བྱེད་ལ་མ་བྱེད་ཚང་མ་སྤུ་གུ་སྤུ་གུ་སྤུ་གུ་ལ་སྤུ་གུ་བཞག་ཤ་ད་དེ་སྤུ་གུ་གཅིག་ལ་བཞག་ཤ་ད་ཁང་པའི་དངུལ་གང་འདྲ་བྱས་ནས་བསགས་ཡིན་ལ་ཤ། ཁང་པའི་དངུལ་ཡ་ཁང་པའི་ག་ཅི་ཡ་དངུལ་ག་འདྲ་བྱས་ནས་བསགས་ཡིན་པས་ལ་ཤ། དེ། དཀའ་ལས་བརྒྱབ་ནས་རྔུལ་ནག་སབ་ལེ་དོབ་ལེ་བྱས་ནས་རྔུལ་ནག་བསགས་བསགས་ནས་བསགས་རྒྱུ་རེད་ལ་ཡིན། ར་ཞེ་པ་ག་རེ་ད། འདི་ནའིས་ག་ལ་ཤ། Two brother ལ་ཤ brotherhood ལ་ཤ། Don't you guys want to going a trip ལ་ཤ། Trip like only you two couple ལ་ཤ། པ་ཀ། ཡིན་ད་ཡིན་ཡ་ད་ད་བྱས་མི་འདུག་ད་དེ་ག་ལ་གོ་ད་ང་རང་བསམ་ཚུལ་ལ་ལོ་གཉིས་གསུམ་གྱི་རྗེས་ལ་བ་ཞིག་ཡོང་ས་མ་རེད་ད། ཨ་ཅེ། Do some challenge ལ་ཤ་ལོ་ལོ་ཡ་ཡ་དེ་ཤ་བསྟན་འཛིན་ལ། Do some challenge ལ་ཤ་ཡིན་ཅེ་ལེན་ཇི་བྱས་ད་ལོ་སྙིང་རྗེ། ཨ་ནི་what is your baby plan ལ་ཤ་དེ་སོ་རི་དེ་མང་པོ་ལ་ཚན་ད། How many days holiday ལ་ཤ་ར། ཟླ་བ་གཅིག་ཟླ་བ་གཅིག་ར་ཟླ་བ་གཅིག་གུང་སེང་རེད། House tour house tour པ་ཀ་ཡིན་ད་next year. We village tour video ལ་ཤ་ད་we village ད་བི་དང་ཇེ་གཉིས་ཀ་མཉམ་དུ་གཅིག་བཟོས་ བི་དང་ཇེ་གཉིས་འོང་ཇུ་ལ་སོ་ར་བི་ད་སྙིང་རྗེ་ཡིན་ད་ཡིན་ད་ང་ཚོ་རྒྱ་སང་གཅིག་པ་འགྲོ་ཡིན་གྱི་རེད་ཡོ། ཡིན་ད་ཡིན་ནང་ཆེན་ར་ང་ར་པའི་ནང་ཆེན། ཨ་ནི་both very friendly and very funny ལ་ཤ་ལོ་ལོ། Thank you བསྟན་འཛིན་རྡོ་རྗེ། Both very friendly ལ་ཤ། ངེད་ཀྱི་དྲི་བ་ཞིག་ཕུལ་ཆོག་ལ་ཤ། ཁྱེད་གཉིས་ ངས་དྲི་བ་ཞིག་ཕུལ་ཆོག་ལ། ཁྱེད་གཉིས་ག་འདྲ་ཐུག་མྱོང་། ཐེངས་དང་པོ་དེ་དགའ་རོགས་ག་འདྲ་བྱས་ཡོད་དམ་ལ། འོ་འདི་དང་ངེད་ཀྱི་འདི་འོག་ལ་དང་ཟུར་ལ་མ་ཕ་ཆོ་ཟུར་དེ་ནེམ་ད་ར། ཨ་ནི་འདི་འོག་ལ་ངས་བཞག་བཞག་གོ་ཨ་ལས་ཨ་ནི་ཁང་པ་ཡོད་ཁང་པ་ཡོད་མཇུག་གི་ལོ་དེ་ལ་next year ལ་ཡོད་ཨ་ནི་ ལོ་གསར་ལ་ opening བཏང་ཡ་རེད། ཨོ་པ་ནིང་ག་རེ་ཧོམ་ཊུར་ཅིག་ལ་ཡིན་ད་པ་ཀ། ཨ་ནི་བསྟན་འཛིན་དབང་པོ། ཅོ་ཅོ་ཨ་ཅག prank what your feeling is my question རེད། པི་རེང་བྱེད་ཀྱི་འདུག་དངོས་གནས་ཁོ་རང་ང་ཡང་པི་རེང་བྱས་ཡ་འདྲེ་ལ་པི་རེང་བྱས་ཉུག་པོ་ཁྱོད་ཚོ་ཧ་གོ་ཡོད་ཀྱི་ར། འདྲེ་ལ་པི་རེང་བྱས་ར་པི་རེང་དེ་ཡ་སི་རི་ཡས་ཡོད་ལེ་ར་བཀའ་བཀྱོན་གཏོང་གི་ར་ཡ། འོ་འདི་ང་པི་རེང་བྱས་སྤངས་ཚར་ཡིན། ནི་སྤངས་ཚར་ད་ང་ཚོ་ཡ་དྲི་བ་དེ་ག་རང་རེད་ར་ཡ། དེ་ག་དྲི་བ་པས་དེ་ག་རང་རྫོགས་ར། མཉམ་དུ་ཡ་ཆར་པ་དཔེ་དཔེ་ཤུགས་ཆེན་པོ་རྒྱག་ཡ་ཉེན་ཁ་གནམ་གཤིས་འདི་ཚོ་ཚང་མ་ཐིབས་ཤག་ར། གནམ་གཤིས་དེ་དཔེ་རོ་མན་ཊིག་སྟོན་ས་བས། དེ་རིང་དོ། ལྷ་ཆེ་ཆུང་ཚང་མ་གིས་ཟེར་ཡོད་ཟེར་ད། ད་གིན་དོ་ང་གཉིས་བརྙན་ཐུང་འདི་མ་བཟོ་སྔོན་ལ་ད་ཉི་མ་འོད་ཚ་བོ་སྟོན་སོང་དོ། ཉི་མ་འོད་ཚ་བོ་དང་། ངས་འདྲེར་ག་ལ་ཟེར་ལ་གི་ད་འདི་ལ་བརྙན་ཐུང་ཡོང་མ་རེད་ཟེར་ད། དེ་དེ་རིང་བཞག་ཆོག་ལ་ཟེར་ངས་གལ་ཡོད་མ་རེད་ལ་ཡིན་དོ་ཨ། ང་གཉིས་བཟོ་གི་བཟོ་གི་བྱས་ར། ཨ་ནི་འདི་དཀྱིལ་མ་ལ་ཨ་ནི་གནམ་གཤིས་དེ་ད་ནི་དཔེ་ཅིམ་ཏོག་དེ་རྣམ་པ་ཚོ་དེ་རྒྱབ་ལོགས་ལ་གཟིགས་ཀྱི་ཡོད་ར། དེ་རི་སྒང་ལ་དུས་ཅི་ར་སྨུག་པ་ཐིམ་དེ་འདྲས་ཅིན་ར་དཔེ། ཨ་མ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 ། དཔེ་ཅིམ་ཏོག་འདུག་ཨ་ནི་ད་ནི་དེ་ཆར་པ་རྒྱག་གི་འདུག་ར་དེ། རྣམ་པ་འདྲ་བོ་ཆགས་ཀྱི་འདུག་ལྷན་རྒྱས་ཚོ་ཚང་མ་དྲན་པ་མ་བརྗེད་རོགས་གྱིས། སབ་སི་ཀ་རའིབ་བྱས་ཡིན་གཅིག་མིན་གཅིག་བྱེད་རོགས་གྱིས་ལབ་ནས་བཤད་ར། དགའ་རྟགས་སྤྲད་ཡ་བྱས། ཌིས་ལའིཀ་བསྟན་དེ་བ་ར་ནས་དོ་ཡ་ཐོབ་ཐང་ད་རེད་ར། ཌིས་ལའིཀ་བསྟན་ནས་འགྲིག་གོ་རེད། གང་དགོས་ཤིག་མི་འདུག་ཌིས་ལའིཀ་བསྟན་ན་བས་ཡ་ཡིན་ན་བས་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས་ལབ་ཡ་ར། ང་ཚོ་བརྙན་ཐུང་གང་ཐུབ་ཐུབ་བླུག་གི་ཡོད་ར། ཁྱོད་ཚོ་གིས་རྒྱབ་སྐྱོར་མ་བྱས་ན་ག་འདྲས་མ་རེད། ཁྱོད་ཚོ་གིས་ང་ཚོ་ལ་རྒྱབ་སྐྱོར་མ་བྱས་ན་ང་ཚོ་ཡང་བརྙན་ཐུང་བཟོ་ཡ་ཉོབ་ཀྱི་ར། རེད་མ་རེད། རེད་རེད། ཨ་ནི་ད་ལྟ་འདི་ནང་ལ་དོ་ད་ལྟ་གལ་སྲིད་དོ་རང་ཚོ་གི་བརྙན་ཐུང་ནང་ལ་དྲི་བ་ཀུན་སྤྱོད་བྱས་ང་ཚོ་ལན་མ་འཐེན་རྒྱུ་དེ་ན་ཡོད་ན་ར། དགོངས་དག་ལན་དོ། ཨ་ནི་ད་ལྟ་འདི་བརྙན་ཐུང་འདི་གི་འོག་ལ་ར་ཡིན་གཅིག་མིན་གཅིག་མཆན་བསྐུར་རོགས་བྱེད་ད་ར། དྲི་བ་མགོ་ནས་ཡིན་གཅིག་མིན་གཅིག་དྲི་རོགས་བྱེད་ད། ཨ་ནི་ང་ཚོ་དམིགས་བསལ་གྱི་དོ། ཨ་ནི་ད་ག་རང་གི་ཁྱེད་རང་གི་དྲི་བ་ཀུན་སྤྱོད་ད་ག་རང་གི་འདི་འོག་ལ་ང་ཚོ་ལན་བྲིས་ཆོག་ལན་དོ། མེད་ན་དེ་རྗེས་མ་གི་བརྙན་ཐུང་ནང་ལ་ང་ཚོ་ལབ་དགོས་ཁེལ་ན་ར་དེ་ནས་ལབ་ཆོག་ལན་ར། ར། ལོ་ལོ། ཨ་ནི་ད་ག་རང་ལ་མཚམས་བཞག་ཡིན། ཚང་མ་སྐུ་གཟུགས་ཐུགས་ཅག་གནང་རོགས་གྱིས། ཁ་རས་དེ་ཚོ་ཡག་དཀྲི་རོགས་གྱིས་ལབ་ནས་ཞུ་ཡ་ར། ལག་པ་དེ་ཚོ་ཡང་སེ་ཡང་སེ་དཀྲི་རོགས་གྱིས། ཨ་ནི་ད་དོན་དེ་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་པ་བསྟོད་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི། ཕོ་བྲང་པོ་ཏཱ་ལ་གི་མདུན་དུ་ག་རེ། ཞབས་སོར་བདེ་བར་འཁོད་པའི་ནི། མ་རེད། རེད། ཞབས་སོར་བདེ་བར་འཁོད་པ་ར་ནི། ཨ་ལེ། ཕོ་བྲང་པོ་ཏཱ་ལའི་མདུན་དུ་ང་ཚོ་ཚང་མ་ག་རེ་སྲིད་ཞི་མེ་བཏང་ཡོད། ཨོ་ཁེ་ལགས་སོ། ཨ་ནི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་འདི་རྗེས་མ་ཉི་མ་གསུམ་གྱི་རྗེས་ལ་དང་ཡང་ཅིག་ང་ཚོ་བསྐྱར་དུ་ ད་ག་རང་པད་མ་དབྱངས་སྐྱིད་ཅེ་ནལ་ནང་ལོགས་ང་ཚོ་མགོ་ནས་འདོགས་ཐུབ་ཡས་ཀྱི་རེ་བ་ཡོད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ད་རེས་ངས་འབྲས་གྲ་སྒྲིག་བྱེད་དུ་བཞག་འདི་གཅིག་དེ་མདུན་ཤོག་དང་མའིག་བཞག་ཡ་ཆོག་མེ་ཀ་མ་ཆུ་ར། མིག་ཀུ་ཞིག་ཙི་མ་ཟེར་ན་ར།